རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། དེ་རིང་བོད་རྒྱལ་ལོ་2151 ཟླ་བ་12པའི་ཚེས་པ་21 བོད་ལ་སྔ་དྲོ་དང་། ཝ་ཤིང་ཊོན་དུ་གཟའ་ཟླ་བའི་དགོང་དྲོའི་དུས་ཚོད་ཀྱི་ཀུན་གླེང་ལས་རིམ་ཐེངས་དང་པོ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་དཔལ་ལྡན་རྒྱུད་སྨད་གྲྭ་ཚང་མཁན་བླ་འདུས་མང་ཡོངས་ཀྱིས་༸གོང་ས་མཆོག་ལ་གཟེངས་རྟགས་དང་བརྟན་བཞུགས་ཕུལ་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པིའོ་སའུ་ཏི་རུ་ཕེབས་ནས་ཨུ་རུ་སུའི་གཞུང་གི་ལས་བྱེད་དང་མཇལ་འཕྲད་གནང་པའི་སྐབས་འདིར། ཡུ་རོབ་ཀྱི་འགོ་ཁྲིད་རྣམས་ཛ་དྲག་ངང་ཚོགས་འདུར་ཞུགས་པའི་སྐོར། ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པིའོ་ཡིས་ཧ་མ་སིའི་ཤུགས་རྐྱེན་མེད་པའི་གྷ་ཟ་བཟོ་རྒྱུའི་སྲིད་འཛིན་ཁྲོམ་གྱི་འཆར་སྣང་ནན་བརྗོད་གནང་པའི་སྐོར་དང་། གཤམ་ལ་ཞིབ་ཕྲའི་གི་ལས་རིམ་སོགས་ཞུ་རྒྱུ་ཡོད་པས། ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། ཐོག་མ་དེ་ལ་བོད་དང་འཛམ་བུ་གླིང་གི་གསར་འགྱུར་སྙིང་བསྡུས་སྙན་སྒྲོན་ཞུ་རྒྱུར། གནས་ཚུལ་གསར་ཤོས་ལ་ཁེ་ན་ཌའི་ཊོ་རོན་ཊོའི་རྒྱལ་སྤྱིའི་གནམ་ཐང་ལ་གནམ་གྲུ་བརྡབས་འདུག་ཨ་མི་རི་ཀའི་མི་ནི་ཨ་ཕོ་ལིས་ནས་འབྱོར་བའི་ཌེལ་ཊ་གནམ་གྲུ་དེ་ཊོ་རོན་ཊོའི་རྒྱལ་སྤྱིའི་གནམ་ཐང་ལ་ཨ་ལོག་བརྒྱབ་ནས་བརྡབ་སྐྱོན་བྱུང་ཡོད་པ་རེད། གནམ་གྲུའི་ནང་གི་མི་80ཡོད་པ་ཚང་མ་བདེ་འཇགས་ཆེ་སར་གནས་སྤོ་བྱས་ཚར་ཡོད་ཅེས་ཁེ་ན་ཌའི་མཁའ་དབྱིངས་ལས་ཁུངས་ཀྱིས་བརྗོད་འདུག་དེའི་ཁོངས་ནས་མི་15ལ་རྨས་སྐྱོན་ཕོག་ཡོད་པ་དང་། གནས་ཚུལ་རྒྱང་སྲིང་གི་སྐབས་སུ་མི་ལ་རྐྱེན་འདས་སོང་བའི་གནས་ཚུལ་ཐོན་མེད་པ་རེད། དེ་རིང་ཊོ་རོན་ཊོའི་ནང་ལ་རླུང་ཤུགས་ཆེན་པོ་རྒྱུག་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དང་སྦེལ་ཀོབ་གཞིས་ཆགས་གཉིས་ལ་སྐོར་སྐྱོད་ལ་ཕེབས་ཡོད་པ་རེད། ཉེ་ཆར་སྲིད་སྐྱོང་མཆོག་གིས་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཁོངས་ཀྱི་སློབ་གྲྭ་ཆེ་བ་གཙོ་བོ་གསུམ་སྟེ། སྦེལ་ཀོབ་སམ་བྷོ་ཊ་བོད་སློབ་དང་། སམ་བྷོ་ཊ་CVP ཉིན་སློབ། བོད་ཁྱིམ་སློབ་གྲྭ་བཅས་ཀྱི་སློབ་ཕྲུག་བརྒྱ་ཕྲག་ལ་བཀའ་སློབ་གནང་། བོད་ནི་གནའ་སྔ་མོ་ནས་རང་བཙན་རྒྱལ་ཁབ་ཅིག་ཡིན། རྒྱ་ནག་གིས་བོད་ས་ཡོངས་རྫོགས་རྒྱ་ནག་གི་ཆ་ཤས་ཡིན་ཚུལ་ཁུངས་མེད་བཤད་ཚུལ་ནི་རྫུན་གཏམ་རེད་ཅེས་གསུངས་ཡོད། གཞན་ཡང་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་དེ་ཨེ་ཤི་ཡའི་ཁོར་ཡུག་བདེ་འཇགས་དང་འཐུང་ཆུའི་ཐོན་ཁུངས་ལ་གནད་འགག་ཆགས་ཡོད་པ་ནན་བརྗོད་གནང་འདུག་འདས་པའི་ཉིན་ཤས་རིང་ལ་སྲིད་སྐྱོང་མཆོག་གིས་སྦེལ་ཀོབ་གཞིས་ཆགས་གསར་རྙིང་གི་སློབ་གྲྭ་ཁག་དང་དགོན་པ་སོགས་ས་གནས་ཀྱི་ལས་ཁུངས་དང་སྒྲིག་འཛུགས་ཁག་ལ་གཟིགས་སྐོར་ལ་ཕེབས་ཡོད་པ་རེད། སྦེལ་ཀོབ་རུ་བཞུགས་ཞག་མཛད་པའི་རིང་༸གོང་ས་མཆོག་གིས་སྲིད་སྐྱོང་ལ་མཇལ་ཁ་གནང་པའི་སྐབས། རྒྱ་གར་དབུས་ཀྱི་ནང་སྲིད་ལྷན་ཁང་གི་བློན་ཆེན་གཞོན་པ་དང་ཀར་ནཱ་ཊ་ཀའི་ནང་སྲིད་བློན་ཆེན་གྱིས་ཀྱང་མཇལ་འཕྲད་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་ནས་ཧུན་སུར་རབ་རྒྱས་གླིང་གི་ཆིབས་བསྒྱུར་སྣེ་ལེན་ཞུ་ཆེད་སྲིད་སྐྱོང་མཆོག་ཧུན་སུར་ལ་ཚེས་16ཉིན་ལ་ཕེབས་ཡོད་པ་རེད། དེ་ནས་ཁྲོམ་འཛིན་སྐྱོང་གིས་གཞུང་དངུལ་འཕྲོ་བརླག་མི་གཏོང་བའི་འབད་བརྩོན་དང་འབྲེལ་དབུས་གཞུང་གི་ལས་བྱེད་བརྒྱ་ཕྲག་མང་པོ་ལས་ཀ་ནས་ཕྱིར་འབུད་བཏང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཚོང་པ་ཕྱུག་པོ་དང་ཨ་རིའི་གཞུང་དངུལ་འགྲོ་གྲོན་ཉུང་དུ་གཏོང་བའི་ལྷན་ཁང་། ཌོཇ་གི་འགོ་ཁྲིད་ཨེ་ལོན་མཱསк་དང་ཁོ་རང་གི་རུ་ཁག་རྣམས་ཀྱིས་ཨ་རིའི་ཁྲལ་བསྡུ་ལས་ཁུངས་སམ་IRS་ནང་གི་ཨ་རི་བ་ས་ཡ་མང་པོས་ཁྲལ་སྤྲད་པའི་གནས་ཚུལ་སོགས་གཞི་གྲངས་མ་རྩར་ལག་པ་འཆང་ཐབས་བྱེད་བཞིན་ཡོད་པ་རེད། ཁྲལ་བསྡུ་ལས་ཁུངས་ནས་ལས་བྱེད་15000ཙམ་ཕྱིར་འབུད་གཏོང་ཉེན་ཡོད་པ་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་འདུག་དེ་ནི་ལོ་འཁོར་ལ་མི་ཚོས་གཞུང་ལ་ཁྲལ་ཕུལ་གྲབས་ཡོད་པའི་དུས་ཚོད་ལ་འཁེལ་ཡོད་པ་རེད། མཱསк་དང་ཁྲོམ་འཛིན་སྐྱོང་གིས་དབུས་གཞུང་གི་ལས་བྱེད་ཁོངས་ནས་ལོ་གཅིག་ལས་ཉུང་བའི་སྲི་ཞུ་སྒྲུབ་མཁན་ཧ་ལམ་200000ཙམ་ཕྱིར་འབུད་གཏོང་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། ད་དུང་ཨ་རིའི་དབུས་ཀྱི་མཁའ་དབྱིངས་ལས་ཁུངས་འཛིན་སྐྱོང་ནང་ལ་ཚོད་ལྟའི་ལས་བྱེད་300ཙམ་ལ་གཟའ་པ་སངས་ཉིན་མོར་ཕྱིར་འབུད་བཏང་ཡོད་རེད་ཅེས་ལས་མི་མཐུན་ཚོགས་ཀྱིས་བརྗོད་འདུག་ཨ་རིའི་ནུས་ཤུགས་ལྷན་ཁང་དང་དམག་ཞབས་ཟུར་པའི་ལྷན་ཁང་། ནད་སྟངས་འཛིན་ལས་ཁུངས་སོགས་ནས་ལས་བྱེད་པ་མང་པོ་ཕྱིར་འབུད་བཏང་ཡོད་པ་རེད། དེ་ནས་ཨིན་ཌོ་ནེ་ཤི་ཡའི་གླིང་ཕྲན་བྷ་ལི་རུ་གཟའ་ཟླ་བའི་ཉིན་རྒྱལ་སྤྱིའི་མཚོ་དམག་སྦྱོང་བརྡར་ཆེ་ཤོས་གྲས་ཤིག་ཚོགས་འདུག་དེའི་ནང་ཨུ་རུ་སུ་དང་ཨ་མི་རི་ཀ། རྒྱ་ནག་སོགས་རྒྱལ་ཁབ་38ཀྱིས་མཉམ་ཞུགས་གནང་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་དམག་སྒར་གྱིས་བཤད་ན། དམག་སྦྱོང་དེ་ནི་དམག་མ་ཡིན་པར་མི་ཆོས་དགེ་རྩའི་རོགས་རམ་དང་གོད་ཆག་གདོང་ལེན་བྱེད་རྒྱུའི་མཉམ་ལས་ནུས་པ་ཤུགས་ཆེ་རུ་གཏོང་ཆེད་རེད་ཅེས་འགྲེལ་བརྗོད་བྱས་འདུག་ད་ལྟ་བོད་དོན་དང་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུས་ཚར་བ་ཡིན། གཤམ་ལ་གསར་འགྱུར་རྒྱས་པར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་དང་། ཡང་ཞིབ་ཕྲའི་གི་ལས་རིམ་ཡང་སྙན་སྒྲོན་ཞུ་རྒྱུ་ཡིན། ཐོག་མ་དེ་ལ་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱུད་སྨད་པའི་བཤད་སྒྲུབ་འཆད་ཉན་གྱི་བསྟན་པའི་བདག་པོར་མངའ་གསོལ་བའི་གཟེངས་རྟགས་དང་བརྟན་བཞུགས་ཕུལ་ཡོད་པའི་སྐོར་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། ཕྱི་ཟླ་2པའི་ཚེས་17ཉིན་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྨད་རྒྱུད་པའི་བཤད་སྒྲུབ་འཆད་ཉན་གྱི་བསྟན་པའི་བདག་པོར་མངའ་གསོལ་བའི་གཟེངས་རྟགས་དང་བརྟན་བཞུགས་ཕུལ་སོང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་ནས་གཟེངས་རྟགས་དེ་འདེགས་འབུལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡང་སྨད་རྒྱུད་གྲྭ་ཚང་གི་བླ་བརྒྱུད་གསོལ་འདེབས་ཀྱི་མཚན་ཐོ་དང་པོའི་དང་པོར་གསར་དུ་བཅུག་ཡོད་པ་རེད། བླ་བརྒྱུད་གསོལ་འདེབས་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་ལྗགས་རྩོམ་མཛད་ཡོད་པ་དང་། དེ་རིང་དེའི་ལྗགས་ལུང་ཡང་མཛད་ཡོད་པ་རེད། འཇིག་རྟེན་གསུམ་གྱི་རིན་ཆེན་གཅིག་པུ་མཆོག། རྒྱུད་ཀྱི་འདུས་པའི་ལམ་བཟང་གསལ་བ་ལ། འགྲན་གྱི་ཟླ་མེད་ཕྱག་ན་པད་དཀར་འཆང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། ཞེས་པ་འདི་ནི་གསང་སྔགས་རིག་པ་འཛིན་པའི་འདུས་སྡེ་ཆེན་པོ་ དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་བླ་མ་བརྒྱུད་པའི་གསོལ་འདེབས་སུ་འཇུག་རྒྱུ་འདི་ལྟ་བུ་ཞིག་དགོས་ཞེས་བསྐུལ་ངོར་དགོས་དབང་དུ་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས། དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྨད་རྒྱུད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་འབྱུང་འགྱུར་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཡང་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་གསོལ་འདེབས་ཞུས་དོན་བཞིན་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་གསང་བ་འདུས་པའི་རྫོགས་རིམ་དམར་ཁྲིད་ཀྱི་ཆོས་འབྲེལ་མདོར་བསྡུས་ཤིག་ཀྱང་སྩལ་གནང་སོང་། ད་ལྟ་ང་རང་ཚོ་རྒྱུད་གྲྭ་སྨད་སྟོད་གཉིས་ལ་ཆ་བཞག་ན། གསང་བ་འདུས་པའི་རྒྱུད་འཆད་ཉན་ཁོ་ར་དགོན་པའི་སྒྲིག་འཛུགས་ཀྱི་ཁྲལ་གྱི་བཟོ་འདྲ་བྱས་བྱས་ད་འདོན་ཡག་ཆགས་བསྡད་ཀྱི་ཡོད་རེད། ད་དེ་བརྒྱུད་འདེབས་ཀྱི་ལྗགས་ལུང་། ད་དེ་ན་མོ་གུ་རུ་མི་ཚོ་གོ་ག་ཡ། རྨད་བྱུང་མཚན་དཔེའི་དཔལ་འབར་ལོངས་སྤྱོད་རྫོགས། ཁ་སྦྱོར་བདེ་སྟོང་རོ་ལ་ཐག་རེག་ཅིང་། དམིགས་མེད་ཐུགས་རྗེ་ཞི་བའི་ཐབས་འཕགས་པ། རྒྱལ་བ་ཡན་ལག་བདུན་ལྡན་ལ་ཕྱག་འཚལ། དེ་རིང་གི་གཟེངས་རྟགས་དང་བརྟན་བཞུགས་བསྟར་འབུལ་དང་འབྲེལ་བའི་སྐོར། སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་ངག་དབང་སངས་རྒྱས་མཆོག་གིས་འདི་ག་གསར་ཁང་ལ་འགྲེལ་བརྗོད་འདི་ལྟར་གནང་སོང་། འོ་ད་ང་ཚོ་གི་ད་མཚན་ད་འདི་གཟེངས་རྟགས་འདི་ག་རེ་རེད་ལབ་ན་བཀའ་དྲིན་རྗེས་དྲན་བཟོ་འདྲ་ཅིག་རེད། ཁྱེད་རང་ད་རིན་པོ་ཆེ་ཁྱེད་རང་གི་སྐུ་མདུན་ཡིད་བཞིན་ནོར་བུ་གི་ད་བར་དུ་མཁན་པོ་གི་འཆད་ཉན་ཡོངས་རྫོགས་ཀྱི་དབང་ལུང་མན་ངག་གནང་པ་ཡིན་ཙང་འདི་ཡི་ཐུགས་རྗེ་བཀའ་དྲིན་དང་། མ་འོངས་པ་ན་རིན་པོ་ཆེ་གི་ཐུགས་དགོངས་ག་འདྲས་ཅིག་ཡོད་ན་སྐུ་མདུན་གྱི་ད་དགོངས་པ་ག་འདྲས་ཅིག་ཡོད་ན་ཡང་འདྲ་ང་ཚོས་གི་ད་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་ཟེར་ནས་དམ་བཅའི་གི་མཚོན་ཙམ་དུ་ལ་ད་ང་ཚོ་འདི་གཟེངས་རྟགས་འདི་ཕུལ་རེད། དེ་ཡིན་ཙང་ད་ལན་སྐུ་མདུན་འདིར་ཕེབས་དགོས་པ་གཅིག་འདི་ང་ཚོ་ད་ཚན་པ་འདྲ་བོ་གསུམ་རེད། གཅིག་བརྟན་བཞུགས་འདི་བྱས། གཉིས་པ་འདི་ད་བརྟན་བཞུགས་དང་མཉམ་དུ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ང་ཚོ་གཟེངས་རྟགས་འདི་ཕུལ་གནང་པ་རེད། ད་གསུམ་པ་འདི་ད་ལྟ་རྫོགས་རིམ་དམར་ཁྲིད་ཟེར་རྒྱུ་རེད། ད་རྫོགས་རིམ་དམར་ཁྲིད་མ་གཏོགས་ཆ་ཚང་གནང་ཚར་རེད་ད། ད་རྫོགས་རིམ་དམར་ཁྲིད་འདི་བཀའ་རྒྱ་མ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་སྐུ་མདུན་ཡིད་བཞིན་ནོར་བུ་རྩ་ནས་ང་ཚོ་བཤད་ལུང་ཅིག་མ་རག་ན། དེ་ནས་དེ་ཕངས་པོ་འདུག་དགོངས་བྱས་ད། དེ་ལ་བརྟེན་ནས་དེ་ནས་སྐུ་མདུན་ལ་ཡང་འདི་བཤད་ལུང་ཅིག་མདོར་བསྡུས་ཅིག་ད་ད་ལན་སྐུ་མདུན་གནས་སྐབས་ཆ་ཚང་གནང་ཐུབ་པའི་ཅིག་མེད་པ་ཡིན་ཙང་དེ་ནས་ཤོག་གུ་གཉིས་གསུམ་ཅིག་གནང་ཐུབ་ན་ཡག་པོ་འདུག་ཞེས་ནས་ཞུས་པ་གཞིར་བཟུང་གི་སྐུ་མདུན་གྱིས་ད་ལན་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ཆ་ཚང་ཅིག་ཀློག་གནང་སོང་། ད་འདི་མ་འོངས་པ་ན་ང་ཚོ་ག་རེ་ཟེར་ན་ཆ་ཚང་གནང་ཐུབ་ཡག་གི་ད་རྟེན་འབྲེལ་འདྲ་བོ་ཅིག་འགྲིག་སོང་དྲན་གྱི་ཡོད། ད་གཙོ་བོ་འདི་ཡིན་ལ་ང་ཚོ་སྐུ་མདུན་ད་ལན་དེ་སྐུ་མདུན་གདན་འདྲེན་ཞུས་ཏེ་ཕུལ་དགོས། གདན་འདྲེན་ཞུ་དགོས་འདི་གཙོ་བོ་ཚན་པ་གསུམ་འདྲ་བོ་ཆགས་ཀྱི་ཡོད། རྫོང་ཆོས་གྲྭ་ཚང་དགའ་ལྡན་འཕེལ་རྒྱས་གླིང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་གིས་རྫོང་ཆོས་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་མཚོན་སླད་མཎྜལ་སྐུ་གསུང་ཐུགས་རྟེན་བསྟར་འབུལ་ཞུས་ཡོད་པ་རེད། སང་ཉིན་ཕྱི་ཚེས་18་ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་རེད་འདུག། དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རུ་པི་ཨོ་སའུ་ཏི་ཨ་རེ་བྷི་ཡར་ཕེབས་ནས་ཡུ་ཀེ་རེན་གྱི་དམག་འཁྲུག་སྐོར་ཨུ་རུ་སུའི་གཞུང་ཞབས་ལས་བྱེད་དང་མཇལ་འཕྲད་ཞུས་པའི་སྐབས་འདིར། ཡུ་རོབ་པའི་འགོ་ཁྲིད་རྣམས་ཀྱིས་ཟུར་དུ་ཛ་དྲག་གི་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། Посмотрим, посмотрим. ངོ་འཕྲད་ཚོགས་འདུ་འདིའི་དམིགས་ཡུལ་ནི་ཨ་རི་དང་ཨུ་རུ་སུའི་བར་གྱི་འབྲེལ་ལམ་སླར་གསོ་བྱ་རྒྱུའི་ཐད་ལ་གྲོས་བསྡུར་བྱེད་རྒྱུ་དང་། ཡུ་ཀེ་རེན་ཐད་ལ་འབྱུང་སྲིད་པའི་གྲོས་འགྲིག་གི་འགོ་འཛུགས་གོ་བསྡུར་བྱེད་ཡ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་བར་ལ་རེ་བ་བྱས་པའི་མཐོ་རིམ་འབྲེལ་ལམ་གྱི་སྐོར་ལ་གྲོས་བསྡུར་བྱེད་ཡ་རེད་ཞེས། ཨུ་རུ་སུའི་ཕྱི་སྲིད་ཐད་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་མཐོ་རིམ་རྒྱུས་སྟོན་ལས་རོགས་ཡུ་རི་ཨུ་ཤ་ཀོབ་ཀྱིས་བརྗོད་བཞག། ཡུ་རི་ཨུ་ཤ་ཀོབ་ནི་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གེ་ལབ་རོབ་ལྷན་དུ་སའུ་ཏི་ཨ་རེ་བྷི་ཡའི་རྒྱལ་ས་རི་ཡཱദ་རུ་གཟའ་ཟླ་བ་ནས་དེ་གར་ཕེབས་འབྱོར་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་མཐོ་རིམ་གཞུང་ཞབས་གཞན་དག་ཁག་ཅིག་བཅས་ལ་རེས་གཟའ་མིག་དམར་ཉིན་མཇལ་འཕྲད་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཆེད་མངགས་བཏང་བ་ཞིག་རེད་འདུག། ཨ་རི་དང་ཨུ་རུ་སུའི་ཕྱི་སྲིད་ཀྱི་གཞུང་ཞབས་མཐོ་རིམ་གྱི་བར་གྱི་ངོ་འཕྲད་ཚོགས་འདུ་དེ་ནི་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཨ་རི་དང་ཨུ་རུ་སུའི་ཚོགས་འདུ་གནད་ཡོད་ཞིག་ཆགས་ཡོད་པ་རེད་འདུག་ལ། སྲིད་འཛིན་ཁྲོམ་གྱིས་ཨ་རིའི་ཕྱི་སྲིད་ལ་འགྱུར་བ་བཏང་གནང་བ་གནད་ཡོད་གཞན་དག་ཞིག་ཆགས་ཡོད་པ་དབྱེ་ཞིབ་འདུག། དེ་རིང་ནས་བདུན་ཕྲག་གཅིག་གི་རྗེས་ལ་ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་འགོ་བཙུགས་ནས་ལོ་གསུམ་ཧྲིལ་པོ་འཁོར་གྱི་ཡོད་པའི་སྐབས་འདིར། ཨ་རིའི་སྲིད་འཛིན་ཁྲོམ་གྱིས་འགན་དབང་ལ་འཁྱོལ་ནས་ཟླ་བ་གཅིག་ཀྱང་མ་ཕྱིན་གོང་ལ། ཡུཀ་རེན་དང་ཨུ་རུ་སུའི་དམག་འཁྲུག་མཇུག་སྒྲིལ་ཐབས་ཀྱི་ཕྱི་སྲིད་མྱུར་པོ་དང་འཁྲུག་ཆ་དོད་པོ་ཞིག་བསྐྱངས་དང་སྐྱོང་བཞིན་པའི་འོག་ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདི་བྱུང་བཞིན་པ་རེད་འདུག། ཚོགས་འདུ་འདིའི་སྔ་ནུབ་ལ་ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཏི་མིར་ཛེ་ལན་སི་ཀིས་གསུངས་གསལ་ལ། Украина про це нічого не знала. ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདིའི་ནང་ལ་ཡུཀ་རེན་གྱི་མཉམ་ཞུགས་ཡོད་མ་རེད། ཚོགས་འདུ་འདིའི་སྐོར་ལ་ཡུཀ་རེན་གྱིས་ག་གེ་ཤེས་ཀྱི་མེད། ཡུཀ་རེན་ཐད་ལ་ཡུཀ་རེན་གྱི་མཉམ་ཞུགས་མེད་པའི་གྲོས་སྒྲིག་ཅི་རུང་བ་ནི་ཡུཀ་རེན་གྱི་གྲུབ་འབྲས་མེད་སྐྱོ་བརྩི་གི་ཡོད། ཡུཀ་རེན་གྱི་མཉམ་ཞུགས་མེད་པའི་ངང་ལ་ཐག་བཅད་པའི་བཀོད་སྒྲིག་ཅི་རུང་བ་ལ་ཡུཀ་རེན་གྱིས་ངོས་ལེན་བྱེད་ཐབས་ཡོད་མ་རེད་སོགས་གསུངས་སོང་། ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདིའི་སྔ་ནུབ་ལ་ཧྥ་རན་སི། འཇར་མ་ནི། དབྱིན་ཡུལ། ཨི་ཊ་ལི། ཕོ་ལན། སི་པེན། ནེ་དར་ལན། ཌེན་མཱག། ནེ་ཊོ། ཡུ་རོབ་མཉམ་འབྲེལ་བཅས་ཀྱི་འགོ་ཁྲིད་ཚོས་ཧྥ་རན་སིའི་སྲིད་འཛིན་གྱི་ཕོ་བྲང་དུ་ཆུ་ཚོད་3་ཙམ་གྱི་རིང་གི་ཛ་དྲག་ཚོགས་འདུ་ཞིག་འཚོགས་པའི་རྗེས་ལ། ཡུཀ་རེན་དུ་དམག་འཐབ་མཇུག་སྒྲིལ་རྒྱུའི་ཨ་རི་དང་ཨུ་རུ་སུའི་གྲོས་མོལ་གྱི་ནང་ལ་ཡུ་རོབ་ཀྱི་གཞུང་ཚོས་མཉམ་ཞུགས་དང་ཐེ་ཇུས་དགོས་པ་ཞིག་གསུངས་བཞག་ད་དུང་ཡུཀ་རེན་དུ་ཞི་བདེ་ངོ་མ་ཞིག་སོན་ན་དབྱིན་ཇི་ལྟ་བུའི་ཞི་བདེའི་སྲུང་བྱ་བཏང་ཆོག་བཤད་པ་སོགས་ཀྱིས། ཡུཀ་རེན་དང་ཡུ་རོབ་ཀྱི་བདེ་སྲུང་གི་སླད་དུ་ཡུ་རོབ་ཀྱི་རྒྱལ་ཁག་ཚོས་ད་ཆ་འགན་བཞེས་རྒྱུ་ཆེ་རུ་གཏང་དགོས་པ་ཡུ་རོབ་ཀྱི་གཞུང་ཚོས་ཚོར་བཞིན་པའི་བརྡ་རྟགས་ཤིག་བྱུང་པ་དབྱེ་ཞིབ་འདུག་ཚོགས་འདུའི་སྔ་ནུབ་དེར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལཱབ་རོབ་ཀྱིས་ཡང་བསྐྱར་སྨྲས་པ་ཞིག་ནི། ཨུ་རུ་སུས་ཟིན་པའི་ཡུཀ་རེན་གྱི་ཤར་རྒྱུད་དང་ལྷོ་རྒྱུད་ས་ཆ་ཚོ། ཨུ་རུ་སུས་ཡུཀ་རེན་ལ་བློ་འགེལ་མིན་པ་དང་། ཡུཀ་རེན་དུ་འཕྲལ་སེལ་གྱི་དམག་འཁྲུག་མཚམས་འཇོག་ཡོང་བའི་གྲོས་མོལ་གྱི་ནང་ལ། ཡུ་རོབ་ཀྱི་མཉམ་ཞུགས་དགོས་པའི་རྒྱུ་མཚན་མཐོང་གི་མི་འདུག་སོགས་བཤད་འདུག་ཕྱི་ཟླ་2་པའི་ཕྱི་ཚེས་16་ཉིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་གསུངས་པ་ཞིག་ནི། ཨུ་རུ་སུ་དང་ཡུཀ་རེན་བར་ལ་ཞི་འགྲིག་ཡོང་བའི་གྲོས་མོལ་གྱི་ནང་ལ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་མཉམ་ཞུགས་དང་ཐེ་ཇུས་བྱུང་གི་རེད་ཞེས་གསུངས་པ་ཞིག་བྱུང་སོང་། ད་ལན་གྱི་ཨ་རི་དང་ཨུ་རུ་སུའི་ཚོགས་འདུ་དེའི་གྲུབ་ཆ་ནི་མདུན་སྐྱོད་བྱེད་ཐབས་ཡོད་མེད་ལྟ་རྒྱུ་ཞིག་ཡིན་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཊེ་མི་བྷུ་རུས་ཀྱིས་སའུ་ཏི་ཨ་རེ་བྷི་ཡར་གསུངས་ཁར། ཨུ་རུ་སུའི་ངོ་ཚབ་ཡུ་རི་ཨུ་ཤ་ཁོབ་ཀྱིས། གཙོ་བོ་ནི་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་འགོ་འཛུགས་རྒྱུ་རེད། དྲི་བ་ལྷག་ཡོད་པ་ནི་ཡུཀ་རེན་ཐད་ལ་གྲོས་སྒྲིག་ཇི་ལྟར་འགོ་འཛུགས་རྒྱུའི་ཐད་མོས་མཐུན་ག་འདྲས་བྱ་མིན་རེད། གང་ཡིན་ཟེར་ན་ཨུ་རུ་སུ་ལ་གྲོས་སྒྲིག་བྱེད་མཁན་གྱི་ཨ་རིའི་སྐུ་ཚབ་བསྐོ་རྒྱུ་རེད་ཞེས་བརྗོད་བཞག་གཞན་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བིའོ་ཡིས་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཧ་མ་སིའི་ཤུགས་རྐྱེན་མེད་པའི་གྷ་ཟའི་འཆར་སྣང་དེ་བསྐྱར་ཟློས་གནང་བཞིན་དུ། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་གསུམ་ལོ་ངོ་3་ཙམ་གྱི་རྗེས་སུ་ཉེ་ཆར་ཨི་ཟི་རལ་དུ་ཕྱིར་ལོག་བྱས་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་དང་གཏའ་མི་དང་བཙོན་པ་བརྗེ་ལེན་གྱི་གྲོས་མཐུན་འདིའི་འོག་ལ་ཨི་ཟི་རལ་གྱི་མི་སེར་དེ་དག་གློད་གྲོལ་བཏང་ཡོད་པ་རེད། ཧ་མ་སི་ཀྱིས་གློད་གྲོལ་བཏང་བའི་ཁོངས་སུ་ཨ་མི་རི་ཀའི་མི་སེར་ས་ཀི་ཌེ་གལ་ཆེན་ཡང་གློད་གྲོལ་བྱུང་སྟེ། ཁོང་རང་གི་བཟའ་ཟླ་དང་བུ་ཕྲུག་ཚོ་དང་མཉམ་དུ་མཉམ་འཛོམས་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ་ཡིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་འགོ་འཛུགས་གནང་བའི་སྐབས་འདིར་ལ། ད་རེས་བཙན་ཉར་གཏའ་མི་དེ་དག་གློད་གྲོལ་བཏང་ཡོད་པ་རེད། ཧ་མ་སི་ཡིས་གྷ་ཛའི་ནང་ལ་དྲག་པོའི་དཔུང་སྡེ་ཞིག་གམ་ཡང་ན་གཞུང་ཞིག་གི་ཚུལ་དུ་མུ་མཐུད་གནས་ཐུབ་ཀྱི་མ་རེད། ཇི་སྲིད་ཧ་མ་སི་དེ་བཞིན་དྲག་པོའི་སྟོབས་ཤུགས་ཤིག་གི་ཚུལ་དུ་གཞུང་འཛིན་བྱེད་པ་དང་། དྲག་ཤུགས་ལག་ལེན་བསྟར་རྒྱུར་སྡིགས་སྐུལ་བྱེད་པ་དེ་སྲིད། མངའ་ཁུལ་འདིའི་ནང་ལ་ཞི་བདེ་ཡོང་ཐབས་ཡོད་མ་རེད། ཧ་མ་སི་དེ་བཞིན་རྩ་མེད་བཟོ་དགོས་ཀྱི་རེད། ཨི་སི་རལ་གྱི་མི་སེར་དེ་དག་གློད་གྲོལ་བྱུང་སྟེ་རང་གི་ནང་མི་ཚོ་དང་མཉམ་འཛོམས་བྱེད་པའི་སྐབས་འདི་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་དང་། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་རྣམ་གཉིས་ཀྱིས་མངའ་ཁུལ་གྱི་ནང་ལ་ཨི་རན་གྱི་ཤུགས་རྐྱེན་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། དེ་རིང་ངོས་རང་དང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་གཉིས་ཀྱིས་གནད་དོན་མང་པོའི་ཐོག་ལ་གྲོས་མོལ་བྱས་ཡོད་པས། དེ་དག་གི་ནང་ནས་གལ་ཆེ་ཤོས་དེ་ནི་ཨི་རན་གྱི་གནད་དོན་དེ་རེད། ཨི་སི་རལ་དང་ཨ་མི་རི་ཀ་གཉིས་ཀས་ཨི་རན་གྱི་ཕྱོགས་ནས་ཉེན་ཁ་ལ་གདོང་ལེན་བྱེད་རྒྱུར་དཔུང་པ་མཉམ་འབྲེལ་ཡིན། ང་ཚོས་ཨི་རན་གྱི་འགོ་ཁྲིད་ཨ་ཡ་ཏོ་ལ་ཚོའི་ལག་ཏུ་ནམ་ཡང་རྡུལ་ཕྲན་མཚོན་ཆ་མ་ཐོབ་པ་བྱ་རྒྱུར་མོས་མཐུན་བྱུང་ཡོད། དེ་བཞིན་མངའ་ཁུལ་གྱི་ནང་ལ་ཨི་རན་གྱི་བཙན་ཤུགས་སྡིགས་སྐུལ་དེ་དག་ཕྱིར་ལྡོག་བྱ་རྒྱུར་མོས་མཐུན་བྱུང་ཡོད། ཧ་མ་སི་ཀྱིས་ད་རེས་ཨི་ཟི་རལ་གྱི་མི་སེར་གློད་གྲོལ་བཏང་བའི་བརྡ་ལན་དུ་ཨི་ཟི་རལ་གྱིས་ཀྱང་པེ་ལི་སི་ཐན་བ་མི་སེར་369་གློད་གྲོལ་བཏང་ཡོད་པ་རེད། ཨི་ཟི་རལ་གྱིས་པེ་ལི་སི་ཐན་མི་སེར་གློད་གྲོལ་བཏང་བ་དེ་དག་ནི་དྲག་འཐབ་འཇིགས་སྐུལ་བ་རེད་ཅེས་གསུང་གི་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་ཁོང་ཚོ་ནི་རང་དབང་འཐབ་རྩོད་པ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་གྷ་ཛ་ལུང་གཤོང་དབང་འཛིན་བྱས་ཏེ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་འདིའི་ཐོག་ལ་མུ་མཐུད་ནས་ཤུགས་སྣོན་གནང་བཞིན་པ་རེད། ང་ཚོས་ས་ཆ་འདི་བདག་འཛིན་བྱེད་ཀྱི་རེད། དེ་བཞིན་ང་ཚོས་ས་ཁུལ་དེའི་ནང་ལ་ཞི་བདེ་ཡོང་བར་འགན་སྲུང་བྱེད་རྒྱུ་ཡིན། འདིའི་ཐོག་ལ་དཀའ་ངལ་ཡོང་གི་མ་རེད། སུ་ཞིག་གིས་དགག་བྱ་བྱེད་ཀྱི་མ་རེད། མཐའ་མ་ང་ཚོས་འཛུགས་སྐྲུན་གཞི་རྒྱ་ཆེན་པོ་ཞིག་བྱ་རྒྱུ་ཡིན། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་ཨི་ཟི་རལ་གྱིས་དམག་རྒོལ་དྲག་པོ་བྱས་ཏེ། གྷ་ཛའི་ས་ཁུལ་ཕལ་ཆེ་བ་གཏོར་བཤིག་བཏང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨི་ཇིབ་དང་ཇོར་ཌན་ལྟ་བུའི་མངའ་ཁུལ་གྱི་རྒྱལ་ཁབ་ཁག་གི་ནང་ལ། གྷ་ཛའི་ནང་ལ་གནས་ཡུལ་ཁ་བྲལ་བའི་པེ་ལི་སི་ཐན་གྱི་མི་འབོར་ས་ཡ་2་ལྷག་ཙམ་ཡོད་པ་དེ་དག་གནས་སྤོ་བྱ་རྒྱུར་མོས་མཐུན་བྱེད་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་གོང་ཞུས་རྒྱལ་ཁབ་ཨི་ཇིབ་དང་ཇོར་ཌན་གཉིས་ཀས་སྲིད་འཛིན་ཊམ་གྱི་འཆར་གཞི་དེ་ལ་མོས་མཐུན་བྱེད་རྒྱུའི་རྣམ་པ་ད་ལྟ་བཏོན་མེད་པ་རེད། སྲིད་འཛིན་ཊམ་གྱིས་མཁྲེགས་པོ་གནང་སའི་ཕྱི་མི་གནས་སྤོ་བ་གཙོ་བོ་ནི་ལྷོ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་མེག་སི་ཀོ་བརྒྱུད་ནས་ཨ་རིར་འབྱོར་གྱི་ཡོད། འོན་ཀྱང་རྒྱ་ནག་ནས་ཨ་རིར་སྐྱབས་བཅོལ་ཡོང་མཁན་ཚོ་ཞི་བདེ་རྒྱ་མཚོའི་མཚོ་གླིང་གུ་ཨམ་བརྒྱུད་ནས་ཨ་རིར་ཡོང་གི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་གནང་གི་རེད། རྒྱ་རིགས་པི་ཏེར་ཧུའང་ཕྱི་ལོ་2019ལོར་རྒྱ་ནག་ནས་ཡོང་པའི་རྗེས་ལ་ཁོ་པ་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་མཚོ་གླིང་གུའམ་ནང་དུ་ཁྲིམས་འགལ་གྱི་ཐོག་ནས་གནས་སྡོད་བྱས་འདུག་ཁོ་པ་དང་ཐོག་ཧོང་ཀོང་ནས་བྱང་ཕྱོགས་མ་རི་ཡ་ན་ཟེར་བའི་མཚོ་གླིང་གི་གྲོང་ཁྱེར་སའི་ཕན་དུ་མཁའ་ལམ་གྱི་བརྒྱུད་ནས་འབྱོར་ཡོད་པ་དང་། གྲོང་ཁྱེར་དེ་ནས་ཁོ་པ་འགྱིག་གི་གྲུ་ཞིག་གི་ནང་ལ་ཨ་མི་རི་ཀའི་མངའ་ཁོངས་ཀྱི་མཚོ་གླིང་གུའམ་ནང་ལ་འབྱོར་ཡོད་འདུག་བྱང་ཕྱོགས་མ་རི་ཡ་ན་དང་གུའམ་གཉིས་ཨ་མི་རི་ཀའི་མངའ་ཁོངས་ཀྱི་མཚོ་གླིང་ཡིན་པ་རེད། ཕ་གི་གུའམ་རེད། རི་དེ་རྩིག་པ་ནང་བཞིན་ཁྱད་མཚར་པོ་འདུག་སའི་པན་ནི་རྒྱ་ནག་ནས་སྐྱབས་བཅོལ་དུ་ཡོང་མཁན་ཚོ་འབྱོར་སའི་གྲོང་ཁྱེར་དང་པོ་དེ་རེད། གྲོང་ཁྱེར་དེས་སྐྱབས་བཅོལ་བ་ཚོར་ཉི་མ་14འི་རིང་ལ་ཐོངས་མཆན་བི་ཟ་མེད་པར་སྡོད་དུ་འཇུག་གི་ཡོད་ན་ཡང་། མཚོ་གླིང་མ་རི་ཡ་ན་ཡིས་ཕྱིའི་སྐྱབས་བཅོལ་བ་ལེན་གྱི་མེད་པ་རེད། མཚོ་གླིང་དེ་ནས་རྒྱང་ཐག་ཀི་ལོ་མི་ཊར་214སར་ཡོད་པའི་མཚོ་གླིང་གུའམ་གྱིས་ཕྱི་མི་ཚོར་སྐྱབས་བཅོལ་བའི་གནས་བབ་སྤྲོད་ཀྱི་ཡོད་རེད། ཨ་མི་རི་ཀའི་གཞུང་གིས་སྐྱབས་བཅོལ་བ་ཚོའི་ཐོག་ལ་དམ་དྲག་སྔར་བས་ཆེ་བའི་སྲིད་བྱུས་འཛིན་གྱི་ཡོད་པས། སྐྱབས་བཅོལ་བ་ཚོར་བློ་འཚབ་ཡོང་གཞི་ཞིག་ཆགས་ཀྱི་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་པའི་བདུན་ཕྲག་དང་པོའི་ནང་། བཀའ་ཁྱབ་ཁག་ཅིག་ལ་མཚན་རྟགས་བཀོད་གནང་བ་དེས་སྐྱབས་བཅོལ་བའི་གནས་བབ་ལ་ཁྱད་པར་ཆེན་པོ་ཡོང་གཞི་ཞིག་ཆགས་ཀྱི་ཡོད་རེད། སྲིད་འཛིན་ཁྲམ་གྱིས་ག་རེ་གནང་ཡོད་མིན་ལ་མ་ལྟོས་པར་རྒྱ་རིགས་ཧུའང་གིས་བློ་ཁོག་བརྩིས་ཏེ་གུའམ་ལ་ཕྱིན་ཡོད་འདུག 那个浪是我从来没有 ངས་རྒྱ་མཚོའི་རྦ་རླབས་འདི་འདྲ་ད་ལྟ་བར་དུ་མཐོང་མ་མྱོང་། རྦ་རླབས་འདི་ཚོ་འཕྱུར་དུས་རི་ནང་བཞིན་དང་ཁང་པའི་ཐོག་རྡིབ་པ་ནང་བཞིན་མཐོང་གི་འདུག་ཅེས་བཤད་བཞག་ཧུའང་གིས་བཤད་ཡ་བྱས་པ་ཡིན་ན། རྒྱ་གཞུང་གིས་ཕྱི་ལོ་2019ལོར་ཧོང་ཀོང་ནང་ལ་རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་རྒྱ་ནག་ལ་བཙན་ཁྲིད་བྱེད་ཆོག་པའི་ཁྲིམས་གཞི་དེར་ཁོ་པས་ངོ་རྒོལ་བྱས་ཡོད་པས། རྒྱ་ནག་གཞུང་གིས་ཁོ་པ་དང་ཁོ་པའི་བཟའ་ཟླ་དང་ཁོ་པའི་བུ་མོར་དམིགས་སུ་བཀར་ཏེ་སྡང་པོ་བྱེད་ཀྱི་ཡོད་པ་དང་། ཕྱི་ལོ་2019ལོར་བྱས་པའི་ངོ་རྒོལ་དེ་ཚོའི་རྗེས་ལ་ཁོ་པ་རང་ཉིད་ཀྱི་བཟའ་ཟླ་དང་བསམ་ཚུལ་མ་མཐུན་པ་ཆགས་ཏེ་ཁ་བྲལ་ཡོད་འདུག་དེ་ལྟར་ཁོ་པ་ཧོང་ཀོང་ནས་ཞི་བདེ་རྒྱ་མཚོའི་མཚོ་གླིང་གི་གྲོང་ཁྱེར་སའི་པན་ལ་བཙན་བྱོལ་དུ་འགྲོ་རྒྱུའི་སེམས་ཐག་བཅད་ཡོད་འདུག 那时候会因着我 ངའི་བཟའ་ཟླས་ངས་རྒྱ་གཞུང་ལ་ངོ་རྒོལ་བྱས་པའི་རྐྱེན་གྱིས་ཁོ་མོ་དང་ངའི་བུ་མོ་གཉིས་ཀ་ལ་རྒྱ་ནག་གཞུང་གིས་ཁྲིམས་ཞིབ་བྱེད་ཀྱི་རེད་ཅེས་བཤད་བྱུང་བཤད་འདུག་རྒྱ་རིགས་གཞན་པ་ཚོས་ཀྱང་ཧུའང་ནང་བཞིན་ཉེན་ཁ་ཆེ་བའི་རྒྱ་མཚོ་བརྒལ་ནས་གུའམ་ནང་ལ་འབྱོར་གྱི་ཡོད་པ་དང་། གུའམ་གྱི་ཕྱི་མི་ཞིབ་བཤེར་ལས་ཁང་གིས་བཤད་ཡ་བྱས་པ་ཡིན་ན། སྔ་ལོ་གུའམ་ནང་དུ་རྒྱ་རིགས་40ཙམ་འབྱོར་ཡོད་འདུག་གུའམ་གྱི་ཕྱི་མི་ཞིབ་བཤེར་བ་སྐུ་ཞབས་ཧྥ་རེང་ལིན་གུ་ཏེ་རེ་སི་ཡིས། ད་ལྟ་བར་དུ་ང་ཚོས་འཛིན་བཟུང་བྱས་པ་དེ་ཚོ་ཚང་མ་རྒྱ་རིགས་རེད་འདུག་བཤད་བཞག་རྒྱ་རིགས་གཞན་པ་ལིའུ་ཡུན་གྱིས་གུའམ་མཚོ་གླིང་དུ་སླེབས་རྒྱུར་ཐབས་ཤེས་ཐེངས་གཉིས་བྱས་ཡོད་འདུག་ང་ཚོ་འགྱིག་གི་ཀོ་བའི་ནང་ལ་འཛུལ་ཏེ། ཞི་བདེ་རྒྱ་མཚོའི་ནང་ཡོད་པའི་ཨ་མི་རི་ཀའི་མངའ་ཁོངས་ཀྱི་མཚོ་གླིང་གུའམ་ནང་ལ་འབྱོར་སོང་ཅེས་བཤད་བཞག་ལིའུ་ཡིས་དེ་སྔོན་ཕྱི་ལོ་2018ཀྱི་ལོར་རྒྱ་གཞུང་གིས་དམ་དྲག་བྱས་པའི་དྲ་ལམ་ཞིག་གི་ནང་ལ་འཛུལ་ཡོད་པས། རྒྱ་གཞུང་གིས་ཁོ་པ་འཛིན་བཟུང་བྱེད་ཐབས་བྱས་ཡོད་པ་དང་། གུའམ་མཚོ་གླིང་གི་སྤྱི་ཁྱབ་ཀྱིས་རྒྱ་རིགས་ལིའུ་དང་ཧུའང་གཉིས་ལ་སྐྱབས་བཅོལ་བའི་གནས་བབ་རག་གི་ཡོད་མེད་གནས་སྐབས་རིང་ལ་ངང་སྒུག་བྱེད་དགོས་ཀྱི་རེད་ཅེས་བཤད་ཡོད་འདུག་ད་ལྟ་གོང་ལ་ཕུན་ཚོགས་ལགས་ཀྱིས་རྒྱ་རིགས་སྐྱབས་བཅོལ་བ་མང་པོ་ཨ་རིར་འབྱོར་གྱི་ཡོད་པའི་སྐོར་ལ་གསུངས་ཡོད་རེད། ཨ་ནི་ང་ཚོའི་སྒྲ་འཇུག་ཁང་ནང་ལ་ཕུན་ཚོགས་ལགས་ཕེབས་བསྡད་ཡོད། ཕུན་ཚོགས་ལགས། ད་རྒྱ་རིགས་སྐྱབས་བཅོལ་བ་མང་པོ་ཅིག་གུའམ་དང་མ་རི་ཡ་ན་བརྒྱུད་ནས་ཨ་རིར་འབྱོར་གྱི་ཡོད་པ་གསུངས་སོང་། ཨ་ནི་གུའམ་དང་མ་རི་ཡ་ན་ཟེར་ཡ་དེ་ས་ཆའི་ཆགས་བབ་རེད། ཨ་ནི་ག་བ་ཕྱོགས་ལ་ཡོད་མེད་སྐོར་དང་། ཨ་ནི་འདི་ཨ་མི་རི་ཀའི་མངའ་ཁོངས་ཅིག་ཡིན་མེད་སྐོར་ལ་ག་འདྲས་རེད་འདུག་གུའམ་ཟེར་མཁན་དེ་མ་རི་ཡ་ན་ཁོ་གཉིས་ཀྱི་ཆགས་བབ་དེ་འདི་རེད་ཤག་ཉི་ཧོང་གི་ལྷོ་ཕྱོགས་ལ་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་ཉི་ཧོང་ནས་ད་ལྟ་ཀི་ལོ་མི་ཊར་500ཙམ་གྱི་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་ད་ལྟ་ང་ཚོས་ཧ་ཝའི་ཡོད་པ། ཧ་ཝའི་གི་ནུབ་ཕྱོགས་ངོས་ལ་ཡོད་རེད། ཀི་ལོ་མི་ཊར་3300འཁྲིས་ལ་ཡོད་རེད། དེ་ཡིན་ན་ཡང་ད་ལྟ་གུའམ་དང་མ་རི་ཡ་ན་གཉིས་ཨ་མི་རི་ཀའི་མངའ་སྡེ་རེད་དེ། ཨ་མི་རི་ཀའི་ས་ཆ་རེད་དེ། ས་ཁོངས་རེད་དེ། ཡིན་ནའི་ས་སྡེ་འདི་གཉིས་ལ་ཨ་མི་རི་ཀའི་མངའ་སྡེ་གི་ཐོབ་ཐང་ཡོད་མ་རེད། གང་ཡིན་ཟེར་ན་མངའ་སྡེའི་ཐོབ་ཐང་སྤྲད་པ་ཡིན་ན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནང་ལ་འཐུས་མི་གཉིས་བཏང་དགོས་ཀྱི་ཡོད་རེད་པ། དེ་འདྲའི་ཡིན་ཙང་ཁྱབ་ཁོངས་འགྲོ་ཆེ། ལགས་རེད་དེ། བྱས་ཙང་ད་ལྟ་འདིའི་སྐོར་ལ་གནས་ཚུལ་ག་རེ་ཟེར་དགོས་རེད། གསལ་པོ་རང་ཐོན་མི་འདུག་དེ་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་རྒྱ་རིགས་སྐྱབས་བཅོལ་བ་ཨ་རི་ནང་ལ་ག་ཚོད་ཙམ་ཡོད་པ་ཚོད་དཔག་གནང་གི་འདུག་ད་དེ་ལྟའི་ཆ་ལ་ཕྱི་ལོ་2019ལོ་ལ་རྒྱ་རིགས་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་བྱས་ནས་འབྱོར་མཁན་ས་ཡ་2་དང་འབུམ་5ཙམ་ཡོད་རེད་ཟེར་བརྒྱབ་ཤག་ཡིན་ན་ཡང་དེ་འདྲ་ཀོ་བིད་ན་དུས། ཏོག་དབྱིབས་ནད་ཡམས་ན་དུས། ཨ་ནི་དེ་རྒྱ་རིགས་ཡོང་མཁན་དེ་གི་གྲངས་འབོར་དེ་མར་ཉུང་དུ་ཞེ་པོ་ཕྱིན་པ་རེད་ཟེར། ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་རིགས་ཁོང་ཚོ་ཨ་མི་རི་ཀ་ལ་སྐྱབས་བཅོལ་བྱེད་དུ་སྡོད་མཁན་ས་ཡ་2་དང་འབུམ་5་འབུམ་4ཙམ་ཡོད་རེད་ཟེར་བཤད་ཤག་ལགས་སོ། གྲངས་འབོར་ཆེན་པོ་རེད་པ་ཅིག་རེད་ཤག་གྲངས་འབོར་ཆེན་པོ་ཞིག་རེད་པ། རེད། ཕུན་ཚོགས་ལགས་ཐུགས་རྗེ་ཆེ། འདི་ནས་མུ་མཐུད་ནས་གནས་ཚུལ་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཐོག་ལ། ཨ་རིས་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་མི་བྱེད་ཅེས་པའི་བརྗོད་ཚིག་དེ་བསུབས་པ་དེ་ནི། རྒྱ་ནག་གཅིག་གི་རྩ་དོན་ལ་རྡོག་རོལ་བཏང་བ་ཞིག་ཡིན་པར་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཀྱི་རེད་ཅེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བརྗོད་པའི་སྐོར། པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཐོག་ལ། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཅེས་པའི་སྔར་ཡོད་ཀྱི་བརྗོད་ཚིག་དེ་མེད་པ་བཟོས་ཡོད་པ་དེ་ནི། རྒྱ་ནག་གཅིག་ལ་ངོས་འཛིན་བྱེད་པའི་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་ལྡོག་བཏང་བ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག་ཨ་རིའི་གཞུང་ནས་འགྱུར་བ་དེ་ནི་རྒྱུན་ལྡན་གྱི་དྲ་ཚིགས་གསར་འགྱུར་གྱི་ཆ་ཤས་ཤིག་ཡིན་ཞེས་ལན་འདེབས་གནང་ཡོད་ཀྱང་། རྒྱ་ནག་གིས་རྒྱུན་དུ་ནས་དམངས་གཙོའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཞིག་ཏུ་གནས་བཞིན་པའི་ཐའེ་ཝན་དེ་རང་གི་མངའ་འོག་ཞིང་ཆེན་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་ལྟར། ད་རེས་ཨ་རིའི་གཞུང་གི་བསྒྱུར་བཅོས་དེ་ནི་ཐའེ་ཝན་རང་བཙན་ལ་ངོས་འཛིན་བྱས་པ་ཞིག་ཡིན་པས། ནོར་འཁྲུལ་དེ་འཕྲལ་དུ་ཡོ་བསྲང་དགོས་ཅེས་བརྗོད་ཡོད། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཐོག་ལ་བདུན་ཕྲག་སྔོན་མ་ཐའེ་ཝན་དང་རྒྱ་ནག་གང་རུང་ནས་ཕྱོགས་གཅིག་གི་ངོས་ནས་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་རྒྱུ་ཨ་རིའི་གཞུང་ནས་ངོ་རྒོལ་ཡོད་ཅེས་པ་དེ་མུ་མཐུད་དེ་བཀོད་ཡོད་ཀྱང་། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཅེས་པའི་བརྗོད་ཚིག་དེ་བསུབས་ཡོད་པ་མ་ཟད། ཤོག་གྲངས་དེར་ཐའེ་ཝན་དང་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་དབར་འཕྲུལ་ཆས་ཐད་ཀྱི་མཉམ་འབྲེལ་གྱི་ལས་གཞི་ཞིག་ཁ་སྣོན་བྱས་པ་མ་ཟད། ཐའེ་ཝན་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཚོགས་པ་ཁག་ནང་གནས་བབ་མང་ཙམ་སྤྲད་རྒྱུ་ཨ་རིའི་གཞུང་ནས་རྒྱབ་སྐྱོར་ཡོད་ཅེས་བཀོད་ཡོད་པ་རེད། རྒྱ་ནག་གཞུང་ནས་རྒྱུན་དུ་ཐའེ་ཝན་ལ་རྒྱལ་སྤྱིའི་ངོས་ནས་ངོས་ལེན་ཐུབ་རྒྱུ་དང་། ཕྱིའི་གཞུང་འབྲེལ་མི་སྣ་ཚོ་དང་འབྲེལ་བ་བྱེད་རྒྱུ་སོགས་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གོ་ཅཱ་ཁུན་གྱིས། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཨ་རི་དང་ཐའེ་ཝན་གྱི་འབྲེལ་བའི་གནས་ཚུལ་གྱི་ཤོག་ལྷེ་དེའི་ཐོག་ལ། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཅེས་པའི་བརྗོད་ཚིག་དེ་མེད་པ་བཟོས་པ་དེས། ཐའེ་ཝན་ཐོག་གི་ཨ་མི་རི་ཀའི་ལངས་ཕྱོགས་ལ་འགྱུར་བ་དང་། ཨ་རྒྱ་གཉིས་ཀྱི་མཉམ་འབྲེལ་གསལ་བསྒྲགས་གསུམ་ལ་རྡོག་རོལ་བཏང་བ་ཞིག་ཡིན་པ་མ་ཟད། དེས་ཐའེ་ཝན་གྱི་ཁ་བྲལ་རིང་ལུགས་པར་ནོར་འཁྲུལ་གྱི་བརྡ་ལན་བཏང་བ་ཞིག་རེད་ཅེས་སོགས་སྐྱོན་བརྗོད་བྱས་ཡོད་པ་རེད། 这是美方顽固坚持以台制华错误政策的又一例证。 ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཐོག་ལ། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཅེས་པའི་བརྗོད་ཚིག་དེ་མེད་པ་བཟོས་པའི་གནས་ཚུལ་དེ་ནི། སྲིད་འཛིན་ཁྲམ་གཞུང་འཛིན་ལས་དུས་གཉིས་པ་འགོ་བཙུགས་པའི་སྐབས་སུ་བྱུང་བ་ཞིག་ཡིན་པ་རེད། དབྱེ་ཞིབ་པ། Kent Kandler གྱིས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲ་ཚིགས་སྟེང་དུ་བྲིས་པའི་ནང་དོན་དེ་ཚོ་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀས་གསུངས་ཟིན་པའི་གནས་ཚུལ་ཞིག་ལས་གསར་པ་གང་ཡང་མ་རེད། ཡིན་ན་ཡང་ཕྱི་སྲིད་ལྷན་ཁང་ནས་དྲ་ཚིགས་ཐོག་ལ་བརྗོད་ཚིག་དེ་གསུངས་པ་དེ་ནི་གསར་པ་ཞིག་ཡིན་པས། ངའི་བསམ་པར་དེ་ནི་སྲིད་འཛིན་ཁྲམ་གྱི་གཞུང་འཛིན་འོག་གི་ཕྱི་སྲིད་ལས་ཁུངས་ཀྱི་ལས་དོན་ལ་འགྱུར་བ་ཞིག་མཚོན་གྱི་རེད་བསམ་གྱི་འདུག་ཅེས་གསུངས་པ་དང་། ཡང་ཁོང་གིས། གལ་སྲིད་ནང་དོན་ཆ་ཚང་ལ་བལྟས་པ་ཡིན་ན། རྒྱ་ནག་གཅིག་ལ་ངོས་འཛིན་བྱེད་པའི་སྲིད་བྱུས་དང་། ཐའེ་ཝན་གྱི་ད་ལྟའི་གནས་སྟངས་ལ་འགྱུར་བ་འགྲོ་རྒྱུར་མོས་མཐུན་མེད་པ་སོགས། དེ་སྔའི་སྲིད་བྱུས་དེ་ཚོ་འགྱུར་བ་ཞིག་མཐོང་གི་མི་འདུག་ཅེས་འགྲེལ་བརྗོད་གནང་ཡོད། And under a Trump administration, ཐའེ་ཝན་ནི་ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་ཨ་མི་རི་ཀའི་མནའ་མཐུན་པ་གཙོ་བོ་ཞིག་ཡིན་པ་དང་། དམངས་གཙོའི་ལྟ་བ་མཐུན་པ་དང་འཕྲུལ་རིག་ལག་རྩལ་ཐད་ཀྱི་མཉམ་འབྲེལ་སོགས་ཕྱོགས་མང་པོ་ཞིག་ནས་ཨ་རི་དང་གཞུང་འབྲེལ་གྱི་འབྲེལ་ལམ་མེད་ན་ཡང་། དམངས་ཁྲོད་དང་དཔལ་འབྱོར་དང་ཚོང་འབྲེལ་གྱི་འབྲེལ་ལམ་ཤུགས་ཆེ་ཡོད་པ་ཞིག་ཡིན་པ་རེད།